ཨོ་ལགས་སོ། ཨ་ནི་བླ་མཁར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས། སྔོན་དུ་བཏང་ནས་ཨ་ནི་གཟའ་པ་སངས་ཀྱི་ལས་རིམ་འདི་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཞེས་ཞུ་ཡིན། ད་བདུན་ཕྲག་སྔོན་མ་ནང་ནས་ང་ཚོ་ད་འདི་ལུང་འདྲེན་མང་པོ་ཅིག་ཨ་ནི་ལུང་འདྲེན་བྱས་ནས། ད་ཅིག་བོད་པ་གི་རྒྱ་གི་ཡིག་ཚང་ནང་ལོགས་ན། ལྷག་པར་དུ་མན་ཇུ་གི་ཡིག་ཚང་ནང་ལོགས་ན་ཨ་ནི་ད་བོད་ཀྱི་མི་འབོར་དང་བོད་ཀྱི་དུད་ཚང་གི་སྐོར་གནས་ཚུལ་དེ་ཚོ་མར་ལུང་འདྲེན་བྱས་དེ་རེད། དེའི་ནང་ལོགས་ནས་ད་ཅིག་ཡིག་ཚང་རྙིང་པ་དེ་ཚོ་ནང་ལོགས་ན་བཀོད་ཡོད་ཡག་གི་གནས་ཚུལ་དེ་ཚོ་བརྒྱུད་ནས་ཨ་ནི་ད་འགྱུར་བ་བཏང་ཡག་དང་དེ་འདྲ་གི་གནས་ཚུལ་བྱུང་ཡོད་ཡག་དང་ལ་སོགས་པ་ནི་དེ་འདྲ་སྐོར་རེད། ད་དེ་ལུང་འདྲེན་དེ་རེད། ད་ད་རེས་ལུང་འདྲེན་གོང་ནས་12་དང་15་བར་དུ་ནི་དེ་ལ་རྩོམ་པ་པོ་ཡེ་ཤེས་ཀྱིས་བརྗོད། ཡེ་ཤེས་དེ་རེད། དེ་འདྲའི་སྒང་ལ་ད་ང་ཚོ་གོང་ནས་རེའུ་མིག་གསུམ་ཚེག་བཞི་ཨེ་གི་ནང་ལོགས་ཀྱི་ནང་ད་ནང་ལོགས་ལ་ནི་ལུང་འདྲེན་12་པ་ནས་ལུང་འདྲེན་15་བ། འདི་ཚོའི་ནང་ལོགས་ལ་ཨ་ནི་ད་རེའུ་མིག་འདིའི་ནང་ལོགས་ནས་དེབ་ཀྱི་འབྲི་སྟངས། དེབ་དེ་པར་སྐྲུན་གྱི་ལོ་ཚིགས་ལྟར་ཨ་ནི་གོང་ནས་མར་བང་བསྒྲིགས་ནས་ད་མར་བཀོད་ཡོད་པ་རེད། ད་དང་པོ་དེ་1750་ཐམ་པ་ཡིན་ན་ཡང་འདིའི་གི་དུས་ཚོད་འདི་ལ་ཨ་ནི་དོགས་པ་ཟ་དགོས་ཡ་དང་ཁུངས་སྐྱེལ་གསལ་བོ་ཆགས་མེད་ཡ་དང་དོགས་པ་ཡོད་ཡ་གི་གནས་སྟངས་ཅིག་རེད། ཡིན་ན་ད་ཡོངས་གྲགས་ཀྱི་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་ཁོ་རང་ཚོ་གི་བཤད་སྟངས་ཡིན་ན་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་མ་གཏོགས་ད་1845། 1920་ཐམ་པ། 1962། འདི་ཚོ་ནང་ལོགས་ལྟ་ཡོང་དུས་སྒང་ལ། ད་རེའུ་མིག་འདི་ནང་ལྟ་ཡོང་དུས་སྒང་ལ། ད་བོད་ཀྱི་མི་འབོར། བོད་ཀྱི་མི་འབོར་ཡིན་ཟེར་ཡ་མི་འབོར་དེ་ཨ་ནི་ད་ལོ་འདི་ཚོ་1750་ཐམ་པ་ནས་བཟུང་སྟེ་1962་བར་དུ་ད་དེབ་དེ་ཚོ་ནང་ལོགས་ནས་ནི་དུད་ཚང་གི་གྲངས་འབོར་དང་མི་གི་གྲངས་འབོར་ལ་སོགས་པ་ནི་སེར་མོ་བ་གི་གྲངས་འབོར་ལ་སོགས་པ་ནི་གཅིག་པ་གཅིག་རྐྱང་འདྲ་བོ་གཅིག་བཀོད་ཡོད་པ་རེད། ད་དེ་འདི་སྒང་ལ། ད་ང་ཚོ་གི་དེབ་འདིའི་གི་བམ་པོ་གསུམ་པ་གི་ནང་ལོགས་ནས་ལེའུ་དང་པོ་ནང་ལོགས་ནས་ང་ཚོ་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར། ཆིང་ཧྲི་གོ་ཟེར་ཡ་འདིའི་གི་རྩོམ་སྒྲིག་པ་ཀྲོའུ་ཤུན་དང་ཨ་ནི་ད་འདི་ཆིང་ཧྲི་ལོ། ག་རེ་ཆིང་ཧྲི་ལོ་མ་རེད། ཆིང་ཧྲི་གོ་འདིའི་རྩོམ་སྒྲིག་བྱེད་མཁན་ད་ཀྲོའུ་ཤུན་ཟེར་ཡ་དང་། ཨ་ནི་སྐབས་དེའི་གི་བོད་དོན་དང་འབྲེལ་བ་ཡོད་ཡ་གི། ད་བོད་ཀྱི་ལས་དོན་ལ་འབྲེལ་བ་ཆགས་ཡོད་ཡ་གི་དཔོན་རིགས་མཐོ་ཤོས་ཝུ་ཡན་ཧྲོ་ཟེར་ཡ། ཝུ་ཡན་ཧྲོ་ཟེར་ཡ། ཨ་ནི་ཁོ་རང་གཉིས་ཀྱིས་ད་ག་རེ་ཟེར་དགོས་རེད། གཅིག་གི་དེ་ཨ་ནི་ཁོ་དཔོན་རིགས་རེད། དཔོན་པོ་རེད། གཅིག་དེ་མཁས་པ་རེད། གཉིས་ཆ་དབང་ཆ་ཡོད་མཁན་གྱི་ཨ་ནི་བོད་དང་འབྲེལ་བ་ཆགས་ཀྱི་ཡོད་ཡ། གཅིག་དེ་ཨ་ནི་སི་ཁྲོན་སྤྱི་ཁྱབ་ཀྱི་གནས་ལུགས་མང་པོ་བྱས་རྗེས། གཅིག་དེ་ད་བོད་དོན་གྱི་སྐོར། ཆེད་དུ་བོད་ཀྱི་ལས་དོན་སྐོར་ལ་ཨ་ནི་དཔོན་རིགས་མཐོན་པོ་དེ་འདྲ་ཡིན་ཡ། ཅིག་ཁོ་གཉིས་ཆ་གི་གནས་སྟངས་ལ་གི་ད་ཁོ་གཉིས་ཀ་ལྟ་བུ་མཚོན་ན་ལ། ད་1900་ཐམ་པ་ནས་1920་ཐམ་པ་གི་དུས་སྐབས་སུ་ད་གི་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་རྩོམ་སྒྲིག་བྱེད་ཡ་གི་དུས་སྐབས་དེ་ལ་ད་ཁོ་གཉིས་ཀྱི་གོ་གནས་དང་། སྐབས་དེའི་གི་ད་ཆེད་དུ་བཙུགས་རྒྱུ་གི་ད་ལོ་རྒྱུས་ལས་ཁུངས་དེ་འདྲ་ཡིན་དུས་སྒང་ལ། ད་ཁོ་གཉིས་ཆ་ལ་ཨ་ནི་རྒྱ་ནག་གི་ད་ཡིག་ཚགས་ལོ་རྒྱུས་རྒྱུ་ཆ་དེའི་རག་ཡ་དེ་ཨ་ནི་ད་སྐབས་དེར་ད་ཁོ་གཉིས་ཡ་ལས་ལྷག་ཅིག་ཡ་ད་ཡིག་ཆ་དེ་འདྲ་རག་ཐུབ་ཡ་གོ་སྐབས་ཡང་ཡོད་མ་རེད། སྐབས་དེར་ད་ཁོ་གཉིས་ཀ་ལ་ད་མན་ཇུའི་སྐབས་ཀྱི་ཟེར་ན་འདྲ། དེ་མན་ཇུའི་སྐབས་ཀྱི་ཡིག་ཆ་ཚང་མ་དང་ཨ་ནི་ཁོ་གཉིས་ཀྱིས་ད་ལྟ་གི་དེབ་རྩོམ་སྒྲིག་བྱེད་ཡ་གི་དུས་སྐབས་ཀྱི་ཨ་ནི་བོད་དང་འབྲེལ་བ་ཡོད་ཡ་ཡིག་ཆ་ཡག་ཤོས་དང་ཁུངས་བཙན་ཤོས་དང་གཞུང་འབྲེལ་གྱི་ད་གཞུང་ལ་ཡོད་ཡ་མེད་ཡོད་ལ་མེད་ལ་ཡིག་ཆ་ཚང་མ་ད་ཁོ་གཉིས་ཀྱིས་ལྟ་ཐུབ་ཀྱི་ཡོད་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ཁོ་གཉིས་ཀྱིས་གཅིག་དེ་དཔོན་རིགས་ཡིན་པ་དང་གཅིག་གཉིས་ཆ་དཔོན་རིགས་ཡིན་པ་གང་ཞིག་ལ་བོད་དོན་དང་འབྲེལ་བ་ཡོད་མཁན་གྱི་དེ་འདྲ་ཅིག་དེའི་སྒང་ནས་གཞུང་འབྲེལ་གྱི་ལོ་རྒྱུས་འབྲི་མཁན་དེའི་སྒང་ལ་ད་ཁོ་གཉིས་ཆ་ལ་ད་ལོ་རྒྱུས་ཀྱི་ཆ་རག་ཡ་དེ་འདྲ་ཅིག་ཨ་ནི་གཞན་དག་སུ་གཅིག་ལ་ཨ་ནི་རག་ཐུབ་ཀྱི་མ་རེད། ད་ཡིན་ན་ར། ཁོ་གཉིས་ཆ་གི་ད་ལྟ་གི་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་རྩོམ་སྒྲིག་བྱེད་ཀྱི་སྐབས་སུ། ཨ་ནི་ཁོ་གཉིས་ཀ་ལ་ད་ཡིག་ཆ་དེ་ཚོ་སྔོན་ནས་རག་རྒྱུ་དེ། བོད་ཀྱི་མི་འབོར་སྐོར་རག་རྒྱུ་དེ། ད་ཕལ་ཆེར་ཅིག་སྔ་ཤོས་འདྲ་བོ་རྩིས་བྱས་ན་1737 1750་ཐམ་པ་དེའི་སྐབས་སུ་བྱུང་རྒྱུ་གི་རྒྱུ་ཆ་མ་གཏོགས། ཨ་ནི་དེ་ལས་གཞན་དག་ཅིག་དང་དེ་ལས་གསར་བ་ཅིག་རྩ་བ་ཉིད་ནས་ཁོ་གཉིས་ལ་རག་མི་འདུག་ཟེར། དེ་གཅིག་རེད། ད་གཉིས་པ་དེ། དེ་ནས་དུས་རབས་ཕྱེད་ཀ་གི་རྗེས་ད་རྒྱ་ནག་དམར་ཤོག་གི་མཁས་པ། ད་ལིའང་ཧྥང་ཀྲུང་ལྟ་བུ་ཁོ་རང་ལྟ་བུ་མཚོན་ན་ཡང་། ད་མཁས་པ་དང་ནི་ཁོ་རང་གི་ མཁས་པ་ཆེན་པོ་དང་ཡིན་ཟེར་དགོས་རེད། ཨ་ནི་ད་ཁོ་རང་གིས་དེའི་སྐབས་སུ་ཨ་ནི་རག་རྒྱུ་གི་ད་དུས་རབས་ད་ཆིང་གི་ལོ་རྒྱུས་མ་ཟིན་པར་སྐྲུན་བྱས་ནོ་རྗེས་ནས་དུས་རབས་ཕྱེད་ཀ་གི་རྗེས་སུ། ཨ་ནི་ཁོ་རང་ལ་རག་རྒྱུ་གི་རྒྱུ་ཆ་དེ་ཡང་ངོ་མ་གི་རྒྱུ་ཆ་དེ་ལས་ཨ་ནི་མི་འདུག་ཟེར། ད་དེའི་སྒང་ལ་ཨ་ནི་ཁོ་རང་གི་ད་ཅིག་ག་རེ་ཟེར་དགོས་རེད། རི་བོང་ལ་རྭ་ནན་ཡ་ནང་བཞིན་ཨ་ནི་མེད་ཡ་ཅིག་ལ་ཡོད་ཡ་དེ་འདྲ་བྲིས་ཡ་གི་སྐོར་མང་པོ་ཅིག་བྱུང་ཡོད་པ་རེད། ད་དེ་དཔེར་ན་ལུང་འདྲེན་15་ནང་ལོགས་ནས། ཁོ་རང་གི་དྲང་པོ་དེ་ཚོ་ལུང་འདྲེན་བྱས། དེ་ནས་དེའི་འགྲེལ་བཤད་རྒྱག་ཡ་ལ། ད་འདི་བོད་ས་གནས་ཀྱི་སྐུ་དྲག་རུ་ཁག་གི་ཨ་ནི་ཆིན་སྲིད་གཞུང་ལ་ཕུལ་རྒྱུ་གི་ཨ་ནི་ཐོ་གཞུང་གི་གྲངས་ཀ་ཙམ་རེད་ཟེར། ད་དེ་འདྲ་གི་འགྲེལ་བཤད་བརྒྱབ་ནས་རི་བོང་ལ་རྭ་ཁ་ན་རྭ་བྲིས་ཡ་གི་བཟོ་ལྟ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཟེར། དེ་རེད། ད་ཡིན་ན་ཡང་ང་ཚོ་གི་ད་ལྟ་ལུང་འདྲེན་13་པ་གི་ད་ལྟ་གི་ད་གོང་མའི་མཛད་རྗེས་བརྗོད་པ་ཟེར་ཡ། ད་ལྟ་ཧྲིན་ཝུ་ཅི་ཟེར་ཡ་འདིའི་གི་མཇུག་གི་ད་བོད་མཇུག་བྱང་གི་བོད་དེའི་གི་ནང་ལོགས་ནས་གོ་དོན་ཡོང་དུས་སྒང་ལ། ཨ་ནི་གསལ་བོ་བྲིས་ཡ། ཁོ་རང་གི་ལུང་འདྲེན་བྱེད་ས་གི་ཡིག་ཆ་དེའི་ནང་གསལ་བོ་ག་རེ་བྲིས་ཡོད་རེད་ཟེར་ན། འདི་ཨ་ནི་ཆན་ལུང་ཁྲི་ལོ་གཉིས་པ་སྐབས་སུ་ལི་ཧྥན་ཡོན་གྱིས་ཨ་ནི་ཐོ་གཞུང་བྲིས་རྒྱུ་ཡིན་ཟེར། ད་གང་ལྟར་ཀྱང་ལི་ཧྥན་ཡོན་གྱིས་བྲིས་རྒྱུ་ཡིན་ཟེར་དེ་འདྲ་གསལ་བོ་བྲིས་ཡོད་རེད། དེའི་ནང་ལོགས་ལ་ཅིག་བོད་ས་གནས་ཀྱི་སྐུ་དྲག་རུ་ཁག་གི་ཨ་ནི་ཡར་ཕུལ་ཡ་ཡིན་ཟེར་ཡ་འདི་འདྲ་གི་ཚིག་རྩ་བ་ཉིད་ནས་ཡོད་པ་མ་རེད། ད་འདི་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་ད་གྲགས་ཅན་ད་ལིའང་ཧྥང་ཀྲུང་ཟེར་ཡ་ཁོ་རང་གིས་ཨ་ནི་ཁ་སྣོན་བྱེད་རྒྱུ་གི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་གནས་སྟངས་རེད། ད་དཔེར་ན་ལིའང་ཧྥང་ཀྲུང་གི་དེབ་འདི་ལྟ་བུ་ན་1962་གི། ད་རྒྱ་ནག་སྐམ་ས་ཆེན་མོ་གི་ཅིག་ག་རེ་ཟེར་དགོས་རེད། མཁས་པ་ཆེན་པོ་ཁོ་རང་ཚོ་གིས་ཨ་ནི་ད་འཁྱོག་བརྗོད་བྱས་ནས། ཨ་ནི་དེ་འདྲ་བྱས་འཁྱོག་བརྗོད་བྱས། ཨ་ནི་དེ་ལ་བཟོ་བཅོས་བྱས་དེ་གི་ད་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་འདི་གི་ཡང་བསྐྱར་ག་རེ་ད་བདེན་དཔང་བྱས་ཡ་རེད་ཟེར་ན། ད་གོང་གི་གྲངས་ཀ་དེ། གྲངས་འབོར་དེ། གོང་ནས་ཁོ་རང་གི་ལུང་འདྲེན་བྱེད་རྒྱུའི་གྲངས་འབོར་འདི་ཨ་ནི་ཆིན་དུས་སྐབས་ཀྱི་ད་ཅིག་བོད་ཀྱི་མི་འབོར་ཟེར་ན་འདྲ། དེའི་སྐོར་གྱི་ད་གནས་ཚད་ཡོད་ཡ་གཅིག་པུ་ཁོ་ན་བོ་དེ་རེད་ཟེར། དེ་བདེན་དཔང་བྱས་ཡོད་རེད་ཟེར་དེ་རེད། ད་ཡིན་ན་ས་དེ་རིང་བར་དུ་ནི་ལུང་འདྲེན་12་པ་དེ་ཨ་ནི་མུ་མཐུད་དུ་ད་རྒྱ་ནག་སྐམ་ས་ཆེན་མོ་གི་དེབ་མང་པོ་ནང་ལོགས་ལ་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ཁུངས་ལྡན་ཡིན་པའི་རྣམ་པ་ཐོག་ནས། ཨ་ནི་དེ་གཞི་འཛིན་ས་ཡོད་ཡ་གི་རྣམ་པ་དང་། ཁུངས་ལྡན་ཡིན་ཡ་གི་རྣམ་པ་ཐོག་ནས་ཨ་ནི་བོད་ཀྱི་མི་འབོར་གྱི་གྲངས་ཀ་ཡིན་ཟེར་ནས་ཞེ་པོ་བེད་སྤྱོད་བྱེད་ཀྱི་ཡོད་ཡ་ཅིག་རེད། དེ་འདི་སྒང་ལ་ད་ཏུའུ་ཤིག་ཟེར་ཡ། གློག་ཞུན་ཟེར་ཡ་གི་ད་ག་རེ་ཟེར་དགོས། མཉེན་ཆས་འདི་བེད་སྤྱོད་བྱས་ནས་ཨ་ནི་ཚེ་འདི་སྒང་ལ། དེའི་ནང་ལོགས་ལ་ད་དེ་འདྲ་གི་དཔེ་མཚོན་དཔེ་དེ་ད་བརྒྱ་ཕྲག་མང་པོ་འདུག་ད་དེའི་ནང་ལོགས་ནས་ལུང་འདྲེན་དཔེ་མཚོན་བཅས་གཉིས་བཀོད་ཡིན་ན། ད་དང་པོ་དེ་ཧྥན་ཝེན་ལན་ཟེར་ཡ་གི་ཨ་ནི་ད་རྒྱ་ནག་གི་ད་ལོ་རྒྱུས་རགས་བསྡུས་ཟེར་ཡ་དེ་གི་སྨད་ཆ་གི་ནང་ལོགས་ལ་བཀོད་ཡོད་ཡ་དང་། ཨ་ནི་དེའི་པེ་ཅིང་གི་ད་ལྟ་ཚོང་དོན་དཔེ་སྐྲུན་ཁང་གི་པར་སྐྲུན་བྱེད་རྒྱུ། 2010་གི་ལོའི་པར་སྐྲུན་བྱེད་རྒྱུ་དེ་གི་ཤོག་གྲངས་736་ནང་ན་ཡོད་གི། ད་གཉིས་པ་དེ་ད་ལིའང་ཆི་ཁྲའོ་ཟེར་ལ་སོགས་ཀྱི་ཨ་ནི་ལིའང་ཆི་ཁྲའོ་ཟེར་ཡ་ཁོ་རང་ཚོ་སོགས་ཀྱི་སྒྲིག་རྒྱུ་གི་ཨ་ནི་ལི་ཤེ། ལི་ཤེ་གི་འགོ་ཁྲིད་ངེས་པར་དུ་ཀློག་དགོས་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། གལ་ཆེ་གི་ད་ཅིག་ཡིག་ཆ་ཟེར་ན་འདྲ། ད་ངེས་པར་དུ་ཀློག་དགོས་ཡ་གི་ཨ་ནི་ཡིག་ཆ་ཟེར་ན་འདྲ། ཨ་ནི་དཔེ་དེབ་ཟེར་ན་འདྲ། དེ་འདྲ་གི་དཔེ་ཚགས་ཅིག་ཡོད་ཡ་ཅིག་དེའི་ནང་ལོགས་གི་ཨ་ནི་རྒྱ་ནག་གི་ནང་ཆོས་གི་ཁྲིད་ཐེངས་16་པ་ད་དཔེ་ཁྲིད་བྱེད་ཡ་གི་ནང་ཆོས་སྐོར་ལ་དཔེ་ཁྲིད་བྱེད་ཡ་གི་ཨ་ནི་ཁྲིད་ཐེངས་16་པ་དེའི་ནང་ལོགས་གི་ན་ཨ་ནི་ད་མིང་རྒྱལ་རབས་དང་ཆིང་རྒྱལ་རབས་སྐབས་ཀྱི་ཨ་ནི་བོད་ཀྱི་མིང་རྒྱལ་རབས་དང་ཆིང་རྒྱལ་རབས་སྐབས་ཀྱི་ནང་བསྟན་ཟེར་ཡ་གི་དེའི་ནང་ལོགས་ལ་ཡང་ལུང་འདྲེན་བྱས་ཡོད་གི། ད་དེ་ཡང་པེ་ཅིང་གི་ནས་པར་སྐྲུན་བྱས་ཡ། ད་ལྟ་ད་ཁྲང་ཀྲེན་出版社ཟེར་ཡ་དེའི་པར་སྐྲུན་ཁང་ནས་པར་སྐྲུན་བྱས། 2008་གི་ལོ་ཟླ་བ་10་པའི་ནང་ལ་པར་སྐྲུན་བྱེད་རྒྱུ་རེད་ཟེར། དེའི་ཤོག་གྲངས་དེ་82་གི་ནང་ལོགས་ལ་ ནས་ཡོད་གི་ཟེར་དེ་རེད། ད་འདི་གོང་གི་སྡེ་ཚན་འདི་གིས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། མ་མཐའ་ཡང་ད་ལོ་ངོ་170་ལྷག་ལ་སྤྱི་ལོ་གལ་ཏེ་ཁོ་རང་ཚོ་བྱས་པ་ཚད་གཞི་བྱས་ན་1737་ནས་1991་གི་བར་དུ་ལོ་170་གི་ནང་ལོགས་ལ། ལོ་170་ལྷག་གི་ནང་ལོགས་ལ། ཆིང་སྲིད་གཞུང་གིས་ད་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་མི་འབོར་གྱི་གནས་ཚད་དེ། ག་རེ་ཟེར་དགོས་རེད། རང་འདོད་ཀྱི་འདོད་པ་དེ་གོ་འདོད། ཡིག་ཆ་ནང་གོ་འདོད་ཀྱི་འདོད་པ་དེ་ཤུགས་ཆེན་པོ་ཡོད་རེད། ཡིན་ན་ཡང་དེ་ལེན་ཡག་གི་དེ་ཐུབ་ཡག་གི་མི་འབོར་གྱི་གནས་ཚད་ཐུབ་ཡག་ཡིག་ཆ་ཐུབ་ཡག་དེ་གི་ཐབས་ཤེས་དེ་ཡོད་མ་རེད། དེའི་ནང་ལོགས་ན་དཔེར་ན་ད་ཕར་བཀའ་འདྲི་བྱེད་ཡག་དང་། ཨ་ནི་ག་རེ་ཟེར་དགོས་རེད། ད་གསང་ཉུལ་བ་བཏང་ཡག་དང་ཡང་ན་རྐུ་མ་རྒྱག་ཡག་ལ་སོགས་པ་འདི་འདྲ་གི་ད་ཐབས་ཤེས་གང་ཞིག་ལག་བསྟར་བྱས་རུང་ད་ཁོ་རང་ཚོ་མཐའ་མཇུག་བོད་ཀྱི་གཞི་རྩ་གི་མི་འབོར་གྱི་གྲངས་ཀ་དེ་ཁོ་ཚོ་ལ་རག་མི་འདུག་ཟེར། དེ་གཅིག་རེད། ད་ཡིན་ན་ཡང་ང་ཚོ་གི་གཤམ་གྱི་ད་དོན་ཚན་ལྔ་པ་ཡེ་ཤུ་གི་ནང་ལོགས་ནས་ཨ་ནི་དོན་ཚན་དང་པོ་ནས་ལྔ་པ་བར་ནས་ཨ་ནི་ང་ཚོ་ཡང་བསྐྱར་ཨ་ནི་ང་ཚོ་ད་ར་སྤྲོད་བྱེད་ཡ་དེ། ད་ལུང་འདྲེན་12་པ་དང་13་པ་དེའི་ཀློག་དུས་སྒང་ལ་ང་ཚོ་གི་ད་ག་རེ་ཧ་གོ་གི་འདུག་ལབ་ན། ད་གལ་ཏེ་ཕྱི་ལོ་1737་གི་སྔོན་ཡིན་རུང་མན་ཇུ་གཞུང་གི་གྲངས་ཀ་དེ་སྤེལ་ཏེ་ད་ཁོ་རང་ཚོ་དངོས་གནས་གྲངས་ཀ་དེ་ཐོབ་ཡོང་དུ་བཏང་ན་ཡང་གྲངས་ཀ་དེ་མི་འབོར་ཞིབ་བཤེར་བྱེད་ཡ་དང་ཡང་ན་ཚད་ལྡན་གྱི་གཞུང་འབྲེལ་གྱི་བརྒྱུད་ལམ་བརྒྱུད་ནས་ཨ་ནི་བོད་ཀྱི་མི་འབོར་རག་རྒྱུ་གི་མི་འབོར་གྱི་གྲངས་ཀ་རག་རྒྱུ་གི་གནས་ཚུལ་དེ་འདྲ་ཅིག་མ་རེད་ཟེར། དེ་འདྲ་གི་ཐབས་ཤེས་ཁོ་རང་ཚོ་བས་དེ་རྩ་མན་ཇུ་གཞུང་ལ་རྩ་བ་ནས་མེད་གི་ཟེར་དེ་རེད། དེ་ནས་ད་དེའི་གོང་གི་ད་ག་རེ་ཟེར་དགོས་རེད། ལུང་འདྲེན་12་ནས་15་གི་གནས་ཚུལ་དེ་བྱས། ད་དེ་ནས་མར་ཡེ་ཤུ་དེའི་རིམ་པ་ཡེ་ཤུ་ཅན་མར་སོང་བ་ཡིན་ན། ད་འདི་ཡིན་རྩོམ་པ་པོ་གི་དོན་ཚན་དང་པོ་དེ་ཡིན་ན་ད་དཔེར་ན་ལུང་འདྲེན་12་པ་གི་ནང་ནས་སྟོན་ནས་བརྗོད་ཡ་གི་ད་བོད་ཀྱི་དཀར་ཆག་ཟེར་ཡ་གི་དེའི་གི་སྐོར་ལ་ཨ་ནི་ད་རྩོམ་པ་པོ་གི་མཆན་གི་ནང་ལོགས་ན་ཨ་ནི་བོད་ཀྱི་དཀར་ཆག་ད་ཞི་ཙང་ཀྲི་ཟེར་ཡ་འདི་གི་ཨ་ནི་རྩོམ་པ་པོ་སུ་ཡིན་པ། རྩོམ་པ་པོ་གི་མིང་། ཨ་ནི་ག་དུས་བརྩམས་པ་ཡིན་པ་ལ་སོགས་པ་རྩ་བ་ནས་ཨ་ནི་གསལ་བོ་མེད་ཡ་གི་ཨ་ནི་ལག་བྲིས་ཀྱི་དེབ་ཅིག་ཡིན་པ་དེ་ད་གོང་ནས་ར་སྤྲོད་བྱས་ཚར་རེད། དེ་རེད། ད་དེ་ཚད་ལྡན་གྱི་ཡིག་ཆ་ཅིག་ཆགས་ཀྱི་མ་རེད། དེ་གཅིག་རེད། གཉིས་པ་སྒང་དོན་ཚན་གཉིས་པ་སྒང་ནས་ད་ལུང་འདྲེན་12་པ་ནང་ལོགས་ནས། ག་རེ་ཟེར། ཁོ་རང་ཚོ་གིས་ད་ཅིག་འགྲེལ་བཤད་རྒྱག་ཡ་གི་ལྟར་ན། ད་ཁོ་རང་ཚོ་དེ་གི་གནས་ཚད་རག་ཡ། གནས་ཚད་དེ་བསྡུ་ཡ་དང་དེ་ག་རེ་གི་ཆེད་དུ་ཡིན་ཟེར་ན། ད་གཅིག་གྱུར་ལོ་རྒྱུས་ཟེར་ཡ་དེ་ནང་བཀོད་ཡ་གི་ཆེད་དུ་ཡིན་ཟེར་དེ་འདྲ་བྲིས་ཡོད་རེད། ཡིན་ན་ཡང་ད་སྤྱི་ལོ་1764། སྤྱི་ལོ་1784་ལ་སོགས་པ་སྐབས་ཀྱི་ཨ་ནི་ཆན་ལུང་ད་དེའི་གི་སྐབས་ཀྱི་གཅིག་གྱུར་ལོ་རྒྱུས་ཟེར་ཡ་དེ་ག་རེ་རེད་ཟེར་ན། གང་འཁེལ་ཡོད་རེད་ཟེར་ན། ད་དེ་ད་1764་དང་1784་ལོ་གི་ད་ཆན་ལུང་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་དེ་ན་དེ་ལ་ཀ་འཁེལ་དགོས་པ་རེད། དེ་ནང་ལ་ཡང་ན་ཕྱི་ལོ་1811་དང་ཕྱི་ལོ་1832་ཀྱི་སྐབས་ཀྱི་ཨ་ནི་ཅ་ཆིང་གི་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་དེ་ནང་ད་འདི་ཚོའི་ནང་ལ་མ་འཁེལ་འགྲོ་ས་ཡོད་མ་རེད་ཟེར། ད་དེ་འདི་སྒང་ལ་ད་དེ་ཚོའི་ནང་ལ་ལྟ་ཡོང་དུས་སྒང་ལ། ད་གཅིག་གྱུར་ལོ་རྒྱུས་དེ་གཉིས་ཆ་གི་ནང་ལོགས་ལ་ཆིན་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་དེ་གཉིས་ཆ་གི་ནང་ལོགས་ལ་ཨ་ནི་བོད་ཀྱི་མི་འབོར་གཅིག་སྒྲིལ་ཡོད་ཡ་དེ་འདྲ་རྩ་བ་ནས་ནི་གནས་ཚུལ་མི་འདུག་ཟེར། ད་དེ་ཡོད་མེད་དེ་ཨ་ནི་ད་ལྟ་ཁ་སང་དེ་རིང་གློག་ཀླད་བརྒྱུད་ནས་ཨ་ནི་ང་ཚོ་གི་ད་ཅིག་གནའ་དཔེ་ད་གཞི་རྩའི་གནའ་དཔེ་དེབ་མཛོད་ཟེར་ཡ་དང་ཨ་ནི་མཛོད་ཆེན་བཞི་ལྡན་མ་ཟེར་ཡ་དང་ཨ་ནི་དེ་ག་ནང་བཞིན་ད་གཅིག་གྱུར་ལོ་རྒྱུས་ཟེར་ཡ། དེ་ག་ནང་བཞིན་ཆིན་ཆེན་པོ་གི་ད་ཁྲིམས་སྲོལ་ལམ་ལུགས་གནས་བསྡུས་ཟེར་ཡ། དེ་ག་ནང་བཞིན་ད་ཅིག་གོང་མའི་གཏམ་དཔེ་བྱེད་རྒྱུ་གི་ཨ་ནི་གོང་མའི་གཞུང་གི་ཨ་ནི་ཡིག་ཚང་ཐག་གཅོད་རྒྱས་པ་ཟེར་ཡ་ལ་སོགས་པ་ད་འདི་ཚོ་གི་ཡིག་ཆ་ཡིག་ཚང་དེ་ཚོ་ལ་ཨ་ནི་འཚོལ་ཞིབ་བྱས་ན་ཨ་ནི་ར་འཕྲོད་གི་རེད་ཟེར་དེ། ད་གཞན་གཅིག་དེ་ད་དེབ་འདིའི་གོང་གི་བམ་པོ་གསུམ་པ་གི་ལེའུ་གཉིས་པ་གི་ དོན་ཚན་13་ནང་ལོགས་ནས་ང་ཚོ་གི་ཇ་ཆིང་གོང་མ་ཇ་ཆིང་གི་ཨ་ནི་གཅིག་གྱུར་ལོ་རྒྱུས་ཟེར་ཡ་དེའི་སྐོར་ང་ཚོ་ངོ་སྤྲོད་བྱས་ཡ་རེད། དེའི་ནང་ལོགས་ནས་ད་ལྟ་གི་ད་སྐབས་དེའི་གི་གཅིག་གྱུར་ལོ་རྒྱུས་ཟེར་ཡ་དེའི་ནང་ལོགས་ལ་ཨ་ནི་ག་རེ་ཟེར་རེད། ཁོ་རང་གི་ད་དེབ་ཀྱི་སྒྲིག་སྟངས་དང་སྲོལ་རྒྱུན་གྱི་སྒྲིག་སྟངས་དང་དེ་ཚོ་གང་གི་ཕྱོགས་ནས་བལྟས་ཡིན་ན་ར་བོད་ཀྱི་མི་འབོར་དེ་དེའི་ནང་ལ་ཡོང་མི་སྲིད་པ་ཅིག་རེད། ཡོང་གི་མ་རེད། ཡོང་མི་ཆོག་པ་ཅིག་ཆགས་ཀྱི་ཡོད་རེད། ག་རེ་ཡིན་ན། བོད་ཨ་ནི་མན་ཇུ་གི་མངའ་ཁོངས་ཡིན་དགོས་པ་རེད། བོད་མན་ཇུ་གི་མངའ་ཁོངས་མིན་ན་ཨ་ནི་བོད་ཀྱི་མི་འབོར་དེབ་དེའི་ནང་སླེབས་ཀྱི་ཡོད་མ་རེད། ད་དོན་དངོས་ནང་ལོགས་ལ་ཨ་ནི་ད་ལྟ་གི་གོང་གི་ད་གཅིག་གྱུར་ལོ་རྒྱུས་ཇ་ཆིང་གཅིག་གྱུར་ལོ་རྒྱུས་ཀྱི་ནང་ལོགས་ལ་དོན་དངོས་དེ་ལ་བརྩི་བཀུར་བྱས་ནས་བདེན་པ་དེ་ལ་ཅིག་བདེན་དོན་དེ་ལ་ཨ་ནི་བོད་མན་ཇུའི་མངའ་ཁོངས་མ་ཡིན་པ་གི་བདེན་དོན་དེ་ལ་ཨ་ནི་བརྩི་བཀུར་བྱས་ནས་ཨ་ནི་བོད་ཀྱི་མི་འབོར་ཨ་ནི་ཇ་ཆིང་གཅིག་གྱུར་ལོ་རྒྱུས་ཟེར་ཡ་དེའི་ནང་ལོགས་ལ་ཨ་ནི་ལུང་འདྲེན་དེ་ནང་བཀོད་ཡོད་མ་རེད་ཟེར་ཡ་དེ། ད་དོན་ཚན་གསུམ་པ་ལུང་འདྲེན་12་ཀྱི་མགོ་དེ་ལ་ཨ་ནི་ཚིག་དེ་འདྲ་ཅིག་ཡོད་རེད། ཨ་ནི་ད་ཐོ་གཞུང་དེ་བྲིས་ནས་ཨ་ནི་ལི་ཧྥན་ཡོན་ལ་ཕུལ་ཟེར་ཡ་དེ་འདྲ་ཚིག་ཅིག་ཡོད་རེད། ད་ཚིག་སྐད་ཆ་དེ་ག་རེ་ཟེར་རེད། ཡོང་ས་དེ་བོད་ཀྱི་དཀར་ཆག་ཟེར་ཡ་དེའི་ནང་ནས་ཡོང་རྒྱུ་རེད། ད་འདིའི་རྩོམ་པ་པོ་གི་ཅིག་ཆེད་དུ་ཨ་ནི་རབ་རིབ་མ་བཟོས་ཡ་རེད། བཟོས་ཡ་རེད། ད་གྲངས་ཀ་དེ་སུ་གིས་བཟོ་རྒྱུ་རེད། སུ་གིས་ཐོ་འགོད་བྱེད་རྒྱུ་རེད་ལ་སོགས་པ་ཅི་ཡང་བྲིས་ཡོད་མ་རེད། གལ་ཏེ་དེ་བོད་གཞུང་གི་འདི་ཨ་ནི་ཐོ་འགོད་བྱས་ནས་ཡར་བྲིས་ནས་མིང་གཞུང་ཐོ་གཞུང་བྱས་ཡ་ཡར་ཕུལ་བ་ཡིན་ན། ད་དེའི་ནང་ལོགས་ནས་བོད་ག་རེ་ཟེར་རེད། མན་ཇུའི་མངའ་ཁོངས་ཡིན་པ་དེ་གསལ་བོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་དེའི་དཔེ་དེ་ད་བོད་ཀྱི་དཀར་ཆག་ལྟ་བུ་མཚོན་ན་ཁོང་ང་རྒྱལ་གྱི་སྒང་ནས་ཨ་ནི་གསལ་བོ་བྲིས་དགོས་ཡ་གནས་ཚུལ་ཅིག་ཆགས་ཡོད་རེད། ཡིན་ན་ཁོ་རང་ཚོ་བྲིས་མི་འདུག་བ་ཟེར་དེ་གཅིག་དེ་ནས་ད་དཔེར་ན་ཇ་ཆིང་གོང་མ་ཇ་ཆིང་སྐབས་ཀྱི་ཆིང་ཆེན་པོ་གཅིག་གྱུར་ལོ་རྒྱུས་ཟེར་ཡ་དེ་ལྟ་བུ་མཚོན་ན་ཁོ་ད་ལྟ་དེའི་གི་ད་པར་གཞི་དེ་མཛོད་ཆེན་བཞི་ལྡན་མ་གི་པར་གཞི་ནང་ལོགས་གི་ད་བམ་པོ་423་ནང་ལོགས་ལ་ཨ་ནི་གསལ་བོ་བྲིས་ཡ་དེ། ད་དེ་ཚོའི་ནང་ལོགས་ལ་དཔེ་མཚོན་དྲངས་པ་ཡིན་ན། དེ་ནང་ལ་དཔེ་མཚོན་དྲངས་པ་ཡིན་ན་དཔེར་ན་ད་ལྟ་གི་སོ་ལོ་ཟེར་ཡ་རྒྱལ་ཁབ་དེའི་གི་ཆན་ལུང་ཁྲི་ལོ་19འི་སྐབས་སུ་རྒྱལ་ཁབ་དེའི་གི་མི་འབོར་དང་དུད་ཚང་གི་གྲངས་ཀ་དེ་རྒྱ་ནག་གི་ཐོ་གཞུང་ནང་ལ་བཀོད་རོགས་གནང་ཟེར་དེ་འདྲ་གི་ཚིག་ཞུས་པ་རེད་ཟེར། དེ་འདྲ་གསལ་བོ་བཀོད་ཡོད་པ་རེད། དེ་འདི་སྒང་ལ་ད་འདིའི་ག་རེ་ཞུ་དགོས་རེད་ན། སྐབས་དེར་ད་ཚོ་ཨ་ནི་ད་ཧྥི་ལི་པིན་གི་ཨ་ནི་ག་རེ་ཟེར་རེད། ཕོ་ཉ་ཅིག་མངགས་ནས་ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་མི་འབོར་དང་དུད་ཚང་གི་གྲངས་ཀ་དེ་ག་རེ་ཟེར་དགོས་རེད། ཅིག་མན་ཇུའི་གི་ཐོ་གཞུང་ནང་ལ་གཞུང་གི་དེབ་ཀྱི་ནང་ལ་བཀོད་རོགས་གནང་ཟེར་དེ་འདྲ་གི་ད་ཅིག་གུས་ལུགས་དང་ལྡན་པའི་སྒོ་ནས་འཛེམ་ཟོན་གྱི་སྒང་ནས་ཅིག་དེ་འདྲ་སྐད་ཆ་ཅིག་བཤད་རྒྱུ་དེ་ཨ་ནི་མན་ཇུའི་གི་ཁོ་རང་ཚོ་ཡིག་ཆ་ནང་བཀོད་ནས་དེ་དཔེ་དེ་ང་རྒྱལ་དང་དེ་དཔེ་དེ་ག་རེ་ཟེར་དགོས་རེད། གཟི་བརྗིད་ཅིག་ཡིན་ཡ་ལ་ཨ་ནི་མངོན་པ་མངོན་གྱི་ཡོད་ཡ་གོ་སྐབས་དེ་ཟིན་ཡོད་རེད། དེ་འདི་སྒང་ལ། ཡིན་ན་ཡང་དེ་འདྲ་བྲིས་ཡོད་རེད་དེ། ཡིན་ན་ཡང་ད་མན་ཇུ་གཞུང་གི་ཨ་ནི་གོང་མས་བཀའ་ཕབ་ནས་བྲིས་རྒྱུ་གི་བཀའ་བཀོད་མ་དང་ད་ནང་བཞིན་གཞུང་གིས་བྲིས་རྒྱུ་གི་ཡིག་ཚང་གང་ཞིག་གི་ནང་ལོགས་ལ་ཡང་ཨ་ནི་བོད་ཀྱི་མི་འབོར་དང་དུད་ཚང་གི་གྲངས་ཀ་དེ་བཀོད་ཡོད་མ་རེད། ད་ག་ནང་བཞིན་ད་ལྟ་ཧྥི་ལི་པིན་ནང་བཞིན་གྱི་བོད་གཞུང་གི་ཡར་དེ་ཐོ་གཞུང་དེ་སྐྱེལ་ཡོང་ནས་ང་ཚོ་མི་འབོར་དེ་ཨ་ནི་མན་ཇུ་གི་ཐོ་གཞུང་ནང་གཞུང་གི་ཐོ་གཞུང་ནང་བཀོད་རོགས་གནང་ཟེར་ཡ་དེ་འདྲ་གི་གནས་ཚུལ་བཀོད་ཡོད་ཡ་ཅིག་རྩ་བ་ནས་ཡོད་མ་རེད། ངས་ད་འདི་ནས་གསལ་འདེབས་བྱེད་དགོས་ཡ་དེ་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་ཆིང་ཧྲི་གོ་ཟེར་ཡ་འདི་ད་མཚོན་ན། ཁོ་རང་མི་སེར་རྒྱལ་ཁབ་སྐབས་སུ་མིང་གོ་སྐབས་སུ་བྲིས་རྒྱུ་མ་གཏོགས་ཁོ་ཆིང་རྒྱལ་རབས་སྐབས་ཀྱི་ཨ་ནི་ཡིག་ཚང་ཆགས་ཀྱི་ཡོད་མ་རེད་ཟེར་དེ། དེ་ཡིན་པའི་ཆ་ནས་ད་ལུང་འདྲེན་12་གི་ལ་ལུང་འདྲེན་12་གི་ནང་ལོགས་ཀྱི་བརྗོད་བྱ་དེ་ལ་ཨ་ནི་ཡིད་ཆེས་ཡིད་རྟོན་ཆོག་ཡ་གི་ཚད་གཞི་དེ་ཧང་སང་ཡ་གི་ཨ་ནི་དམའ་མོ་རེད་ཟེར། ད་དེ་གཅིག་ད་ག་ནང་བཞིན་ད་གོང་ནས་ལུང་འདྲེན་བྱེད་རྒྱུ་གི་གལ་ཏེ་འདི་ད་ལྟ་གི་ད་བོད་འདི་ལུང་འདྲེན་12་པ་དེ་བདེན་པ་བྱས་ཡིན་ན་ཡང་ཡིན་པའི་དབང་དུ་བཏང་ཡིན་ན་ཡང་ད་ ནི་ཅིག་དེའི་གི་རིགས་པ་གི་དེ་འདྲ་ཅིག་སྒྲུབ་པ་ཡིན་ན། གལ་ཏེ་དེ་མན་ཇུ་གི་མངའ་ཁོངས་ཡིན་པ་བོད་གི་དྲང་པོ་ཅིག་ཡོད་ཡ་དེ་གི་ཨ་ནི་མན་ཇུ་གི་མངའ་ཁོངས་ཡིན་ཡ་ཆགས་དགོས་ཡིན་ན། ད་གོང་ནས་ཧྥི་ལི་པིན་གི་དོན་དག་དེ་ག་ཞེ་ན་ཨ་ནི་རྒྱ་ནག་གི་ཧྥི་ལི་པིན་གི་བདག་དབང་ལེན་དགོས་པ་མ་རེད་པས། ད་ཧྥི་ལི་པིན་གི་བདག་དབང་དང་བོད་གི་བདག་དབང་ལས་ཧྥི་ལི་པིན་ལ་བདག་དབང་ཆེ་ཡ་འདུག་བ། ཆེ་ཡ་ཡོད་པ་མ་རེད་པས། དེ་དོགས་འདྲི་དང་ཨ་ནི་དེ་གཉིས་ཞིབ་བསྡུར་བྱས་དུས་སྒང་ལ་དེ་འདྲ་ཅིག་རེད་ཟེར་ཏེ། ད་བཞི་བ་དེ་དོན་ཚན་བཞི་བ་དེ། ད་ལྟ་ཝེ་ཡུན་གྱི་ལུང་འདྲེན་13པ་ནང་ལོགས་ནས་ད་ཁོ་གསལ་བོ་བྲིས་ཡ་དེ་ཨ་ནི་ཡིག་གྲངས་ཀ་དེ་གི་ཡོང་ཁུངས་དེ་ཨ་ནི་ཆན་ལུང་ཁྲི་ལོ་གཉིས་པ་ལི་ཧྥན་ཡོན་ནས་ཨ་ནི་བྲིས་རྒྱུ་གི་ཐོ་འགོད་བྱེད་རྒྱུ་གི་ཨ་ནི་ཐོ་གཞུང་ལི་ཧྥན་ཡོན་གྱི་གཟིགས་རྒྱུ་གི་ཐོ་གཞུང་ཡིན་ཟེར་ཏེ་དེ་གསལ་བོ་བྲིས་ཡོད་རེད། ཡིན་ན་ཡང་ད་གོང་གི་བོད་ཀྱི་དཀར་ཆག་ཟེར་ཡ་དེ་གི་བྲིས་སྟངས་ཡིན་ན་ལི་ཧྥན་ཡོན་ལ་ཨ་ནི་མྱི་གཞན་དག་ཅིག་གིས་ཨ་ནི་བྲིས་ནས་ཡར་ཕུལ་རྒྱུ་གི་གནས་སྟངས་འདྲ་བོ་དེ་འདྲ་ཅིག་ག་རེ་ཟེར་དགོས་རེད། ལི་ཧྥན་ཡོན་ན་ཨ་ནི་མི་གཞན་དག་གིས་ཡར་ཕུལ་ཡོང་རྒྱུ་དེ་འདྲ་བྱས་ནས་ཨ་ནི་ད་ཉར་ཚགས་བྱེད་རྒྱུ་ཅིག་ཡིན་པ། ལི་ཧྥན་ཡོན་ཉར་ཚགས་བྱེད་མཁན་ཡིན་པ། གཞན་དག་ཅིག་གིས་ཕུལ་རྒྱུ་གི་རྣམ་པ་འདྲ་བོ་བཀོད་ཡོད་རེད་ཟེར། ད་ཡིན་ན་འདི་ད་ལྟ་ལུང་འདྲེན་13པ་གི་ཝེ་ཡུན་གྱིས་ག་རེ་བཤད་ཀྱི་ཡོད་རེད་ན། ལི་ཧྥན་ཡོན་ཁོ་རང་ཚོ་གི་གཟིགས་རྒྱུ་གི་གནས་ཚུལ་ཅིག་ཐོ་གཞུང་ཅིག་རེད་ཟེར་གསལ་བོ་བྲིས་ཡོད་རེད། ཡིན་ན་ཡང་ད་ལྟ་ཝེ་ཡུན་གྱི་ད་ལྟ་ལུང་འདྲེན་13ནང་ལོགས་ནས་ལ་དེའི་གི་ཡོང་ཁུངས་དེ་ག་རེ་ཡིན་ན་ནི་ཁོ་རང་ལུང་འདྲེན་ཡོང་ཁུངས་དེ་གསལ་བོ་བྲིས་ཡོད་མ་རེད། དེ་འདི་སྒང་ལ་ཨ་ནི་ད་གང་ལྟར་ཀྱང་ལུང་འདྲེན་12དང་13གཉིས་ཆ་ད་ལྟ་ཝེ་ཡུན་གྱི་ལུང་འདྲེན་དང་ཨ་ནི་ད་ལྟ་བོད་ཀྱི་དཀར་ཆག་ཟེར་ཡ་འདི་གཉིས་ཀྱི་བཤད་རྒྱུ་གི་བཤད་སྟངས་ཨ་ནི་འགལ་བ་ཆེན་པོ་ཆགས་པ་རེད། དེ་ནས་འགལ་བ་ཆགས་ཡོད་རེད། ད་ག་བ་དེ་དེ་ནང་གསེས་ཀྱི་ག་བ་དེ་དཔེར་ན་ཆན་ལུང་ཁྲི་ལོ་གཉིས་པ་སྤྱི་ལོ་1737 གི་སྐབས་སུ། ཨ་ནི་ག་རེ་ཆིན་སྲིད་གཞུང་ལ་ཨ་ནི་དཔེར་ན་ཆིན་ཧྲི་གོ་ནང་ལ་བཤད་པ་དེ་ཡིན་ན། ད་སྤྱི་ལོ་1737གི་སྐབས་སུ་ཨ་ནི་ཅིག་བོད་ཀྱི་བདག་དབང་ཆ་ཚང་ཨ་ནི་ཐོབ་ཡོད་ཟེར་ཡ་དེ་འདྲ་ཚིག་ཅིག་ཐོན་གི་ཡོད་རེད། དེ་འདྲའི་སྒང་ལ་ད་ཁ་བ་དེའི་སྒང་ནས་ནི་ལུང་འདྲེན་དྲུག་པ་དང་བདུན་པ་ནང་ལོགས་ནས་ང་ཚོས་གསལ་བོ་ད་བདེན་དཔང་བྱས་ནས་ར་འཕྲོད་ཡ་དེ་ལི་ཧྥན་ཡོན་གྱིས་ཨ་ནི་སོག་པོ་གི་མི་འབོར་དང་སོག་པོ་གི་དུད་ཚང་གི་སྐོར་བདག་གཉེར་བྱེད་ཡ་མ་གཏོགས་བོད་དང་འབྲེལ་བ་མེད་ཡ་དེ་ད་གསལ་བོ་ཆགས་ཚར་རེད། ད་ག་ནང་བཞིན་ཁ་བ་ནང་ལོགས་ནས་ད་དཔེར་ན་དེབ་འདིའི་གི་ད་ཞན་གྱི་བམ་པོ་གསུམ་པ་གི་དོན་ཚན་11པ་གི་དོན་ཚན་ཆུང་བ་བརྒྱད་པ་གི་ནང་ལོགས་གི་དང་པོའི་ནང་ལོགས་ནས་ཨ་ནི་ང་ཚོ་ད་བདེན་དཔང་ག་རེ་བྱེད་ཀྱི་རེད་ཟེར་ན། ལི་ཧྥན་ཡོན་ཟེར་ཡ་ལས་ཁུངས་འདིའི་ནང་ལོགས་ལ་ཨ་ནི་བོད་ཀྱི་ལས་བྱེད་ཟེར་ན་འདྲ་བོད་ཀྱི་དཔོན་རིགས་རྩ་བ་ནས་མེད་ཟེར། དེ་ཡིན་པའི་ཆ་ནས་ད་དེ་འདྲ་ཡིན་དུས་སྒང་ལ་ད་ཝེ་ཡུན་གྱི་ལུང་འདྲེན་13པ་ནང་ལོགས་ཀྱི་ལི་ཧྥན་ཡོན་རང་གིས་ག་རེ་ཟེར་དགོས་རེད། རང་གིས་ཐོ་གཞུང་དེ་བྲིས་རྒྱུ་བྲིས་ནས་ཨ་ནི་ཐོ་རྒྱུ་ནས་ཚེ་ཟེར་ཡ་འདི་ད་ལི་ཧྥན་ཡོན་ཁོ་རང་ལ་དཔེ་དེ་ད་ཅིག་དེ་འདྲ་གི་གྲངས་ཀ་ཅིག་ཐོབ་ཡ་དང་ཡང་ན་ཁོ་རང་ལ་དེ་འདྲ་གི་གྲངས་ཀ་ཐོབ་ཡ་གི་ནུས་པ་ཡོད་ཡ་དང་ཁོ་རང་གི་དེ་འདྲ་གི་ཐོ་གཞུང་བྲིས་ཡ་ལ་སོགས་པ་དེ་འདྲ་དེ་ལས་ཡོང་མི་སྲིད་པ་ཅིག་རེད་ཟེར། དེ་འདྲའི་སྒང་ལ་ད་ལུང་འདྲེན་13པ་ཝེ་ཡུན་གྱི་བཤད་སྟངས་དེ་ལ་ཡང་ཡིད་བརྟན་མེད་པ་དང་དེ་ལ་ཁུངས་ལུང་ཡོད་པ་ཅིག་ཨ་ནི་ཆགས་ཡོད་པ་མ་རེད། དེ་མ་ཚད་ད་གལ་ཏེ་ག་རེ་ཟེར་དགོས་རེད། ང་ཚོས་ད་ཅིག་རྒྱུ་མཚན་མང་པོ་ཅིག་དྲངས་ནས་ཨ་ནི་ཆིན་བཙན་རྒྱལ་ལ་དོན་དམ་པའི་1737གི་སྐབས་སུ་ཨ་ནི་བོད་ཀྱི་མི་འབོར་ཞིབ་བཤེར་གི་ཨ་ནི་ཐོ་གཞུང་གྲུབ་ཐུབ་ཡ་དེ་འདྲ་གི་ནུས་པ་ཡོད་པའི་དབང་དུ་བཏང་ཡིན་ན་ཡང་། ཡོད་པའི་དབང་དུ་བཏང་ན་ཡང་། དེའི་རྗེས་ཀྱི་ད་ལོ་170་གི་ནང་ལོགས་ལ། ལྷག་པར་དུ་ད་ཁོ་རང་ཚོ་གི་ད་ཁོ་རང་ཚོ་ཡིག་ཆ་ནང་ལ་རང་བསྟོད་ཀྱི་ཚུལ་དུ་བཤད་ཡ་ན་ནི་ཕྱི་ལོ་1792་གི་ལོ། 1792་གི་ལོ། ཨ་ནི་ཁོ་ཚོ་ག་རེ་ཟེར་གི་རེད། ད་བོད་ཀྱི་བདག་དབང་ཡོངས་སུ་ཐོབ་ཟེར་ཡ་དེ་ཁོ་རང་ཚོ་ཕྱི་ལོ་1792་གི་ནང་ལོགས་ལ་བཤད་གི་བ་རེད། དེ་འདི་ག་ལ་གོང་ནས་བཤད་ཡ་གི་ད་ཆན་ལུང་ཁྲི་ལོ་གཉིས་པ། ཕྱི་ལོ་1737་གི་སྐབས་སུ་ད་ལྟ་ད་ངས་མན་ཇུ་ལ་ནི་བོད་ཀྱི་བདག་དབང་ཐོབ་མེད་ཡ་དེ་གང་ནང་ན་བཤད་ཡོད་རེད་ན། ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེའི་ནང་ལོགས་ན་བཤད་གི་བ་རེད། དེ་ག་རེ་བཤད་ཡོད་རེད་ན། ཆིང་གི་ལོ་རྒྱུས་མ་ཟིན་ནང་ལོགས་ལ་ཕྱི་ལོ་1792་ལོ་ཨ་ནི་མན་ཇུ་ལ་བོད་ཀྱི་བདག་དབང་ཡོངས་སུ་ཐོབ་ཟེར་ཡ་དེ་འདྲ་ཚིག་ཅིག་བཀོད་ཡོད་རེད། དེ་འདི་གང་ལ་ཕྱི་ལོ་1737་སྐབས་སུ་ཨ་ནི་མན་ཇུ་ལ་བོད་ཀྱི་བདག་དབང་མེད་ཡ་དེ་ཆགས་གི་བ་རེད། ད་ད་ཕྱི་ལོ་ཁོ་རང་ཚོ་མན་ཇུ་གི་ཕྱི་ལོ་1792་ལོ་བདག་དབང་ཡོངས་སུ་ཐོབ་པ་ཡིན་ན་ཡང་། ད་བདག་དབང་ཐོབ་པ་དབང་དུ་བཏང་ཡིན་ན་ཡང་། དེའི་རྗེས་སུ་ཁོ་རང་ཚོ་གི་ཨ་ནི་མི་འབོར་ཞིབ་བཤེར་བྱས་མེད་ཡ་དང་། ཨ་ནི་དེའི་སྔོན་ལ་བྱས་ཡ་དང་། དེའི་རྗེས་ནས་མི་འབོར་ཞིབ་བཤེར་བྱས་རྩ་བ་ནས་དེའི་ག་རེ་ཟེར་དགོས་རེད། མི་འབོར་ཞིབ་བཤེར་རིགས་དེ་བྱས་མེད་ཡ། དེ་འདྲ་ཅིག་ཆགས་ཡོད་རེད། མི་འབོར་ཞིབ་བཤེར་བྱེད་ཡ་གི་ནུས་པ་མེད་ཡ་ཆགས་ཚར་རེད་ཟེར་དེ་གཅིག་རེད། ད་དོན་ཚན་ལྔ་པ་དེ། ད་གནས་ལུགས་དང་མཐུན་པའི་ཚོད་དཔག་དེ་ག་རེ་ཆགས་ཡོད་རེད་ན། ད་བོད་ཀྱི་དཀར་ཆག་ཟེར་ཡ་གི་འདིའི་གི་བརྗོད་བྱ་དེ། བརྗོད་བྱ་ལ་ལྟ་ཡོང་དུས་སྒང་ལ། ད་རྩོམ་པ་པོ་དེ་བོད་ཀྱི་བོད་ལ་ཧ་ཅང་རྒྱུས་ཡོད་མཁན་གྱི་ཨ་ནི་མན་ཇུ་སྲིད་གཞུང་གི་དཔོན་རིགས་ཅིག་ཡིན་པ་དང་། ཨ་ནི་ཁོ་རང་གིས་ཨ་ནི་ག་རེ་ཟེར། གཞུང་འབྲེལ་མ་ཡིན་པའི་རྒྱུན་ལྡན་མ་ཡིན་པའི་ཐབས་ལམ་མང་པོ་ཅིག་གི་སྒང་ནས་ཨ་ནི་ཁོ་རང་གི་ངོས་འཛིན་ལ་ཨ་ནི་ཡིད་ཆེས་བྱེད་ཆོག་ཡ་གི་གྲངས་ཀ། མི་འབོར་གི་གྲངས་ཀ་ཁ་ཤས་ཅིག་ཨ་ནི་རག་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ད་ཁོ་དེབ་དེའི་ནང་བཀོད་རྒྱུ་རེད་ཟེར། དེ་ཡིན་པའི་ཆ་ནས་ད་བོད་ཀྱི་དཀར་ཆག་ཟེར་ཡ་འདི་གི་ད་མི་འབོར་གི་གྲངས་ཀ་དེ་ཡོང་ཁུངས་དེ་ག་རེ་ཡིན་ན་ཁོ་རང་གིས་གསལ་བོ་མ་བཀོད་རེད་ནས། ཨ་ནི་རབ་རིབ་བཟོས་ནས་ཨ་ནི་ད་གཡོལ་ཐབས་བྱས་ཡོད་པ་དང་། ཨ་ནི་རབ་རིབ་བཟོས་ནས་ཨ་ནི་དེ་འདྲ་བྱས་ཡོད་རེད་ཟེར་དེ་གཅིག་རེད། དེ་འདི་སྒང་ལ་ད་འདིའི་གི་ད་མཐའ་མཇུག་གི་དོན་དེ་ག་རེ་ཆགས་ཀྱི་ཡོད་རེད་ན། རྒྱ་ནག་གི་དུས་རབས་18་ནས་ཨ་ནི་ད་དེ་རིང་གི་བར་དུ་ཨ་ནི་ཁོ་རང་ཚོའི་ལོ་རྒྱུས་ཡིག་ཚང་དང་ཁོ་རང་ཚོའི་ལོ་རྒྱུས་རྩོམ་པ་པོ་དེ་ཚོ་གི་ཨ་ནི་རྙེད་ཡོད་ཡ་གི་ཕལ་ཆེར་ཅིག་གཞི་འཛིན་ས་ཡོད་ཡ། ཡང་ན་ཁུངས་ཡོད་ཡ་གི་ཨ་ནི་ཆིན་རྒྱལ་རབས་སྐབས་ཀྱི་བོད་ཀྱི་མི་འབོར་གྱི་གྲངས་ཀ་དེ། ད་ཁོ་རང་ཚོ་གི་ལུང་འདྲེན་ད་དཔེ་ས་ཆ་ནམ་ཆད་བྱེད་ཀྱི་ཡོད་ཡ་གི་ཡིག་ཆ་དེ། རྒྱུ་ཆ་དེ་སྔ་ཤོས་དེ་ག་རེ་ཆགས་པ་རེད་ན། སྔ་ཤོས་དེ་ད་གཞི་འཛིན་ས་གི་དེབ་དེ་དང་པོ་དེ་ཨ་ནི་རྩོམ་པ་པོ་སུ་ཡིན་མི་གསལ་བ། གཉིས་པ་དེ་ཨ་ནི་པར་སྐྲུན་བྱེད་ཡ་དང་དེབ་དེ་དེབ་སུ་བྲིས་པའི་དུས་ལོ་ཚིགས་མི་གསལ་བ། གསུམ་པ་དེ་ཨ་ནི་ལག་བྲིས་ཡིན་པ། བཞི་བ་དེ་ཨ་ནི་བསམ་བཞིན་དུ་ཨ་ནི་ག་རེ་ཟེར་དགོས་རེད། བརྗོད་བྱ། ནང་ལོགས་ཀྱི་བརྗོད་བྱ་ལ་རབ་རིབ་བཟོས་ཡོད་ཡ་གི་ཨ་ནི་དེ་འདྲ་གི་ད་ཡིག་ཆ་དེ་ཨ་ནི་གཞི་བཟུང་ནས་ཨ་ནི་གཞི་འཛིན་དགོས་པ་རེད། ད་འདི་གཞི་འཛིན་དགོས་པ་རེད། ད་དེ་འདི་སྒང་ལ་ད་ཆིན་རྒྱལ་རབས་མགོ་ནས་མཇུག་བར་དུ་ད་ཐོག་མཐའ་བར་གསུམ་དུ་ཁོ་རང་རྒྱལ་རབས་འདི་མཇུག་མ་གྲུབ་བར་དུ། འགོ་ཚུགས་པ་ནས་མཇུག་མ་གྲུབ་བར་དུ་ཨ་ནི་ཆིན་སྲིད་གཞུང་གིས་ཨ་ནི་ཅིག་རྒྱུན་ལྡན་གྱི་ཡང་ན་གཞུང་འབྲེལ་གྱི་ཐབས་ལམ་བརྒྱུད་ནས་ཨ་ནི་བོད་ཀྱི་ད་གཞི་རྩའི་མི་འབོར་གྱི་གྲངས་ཀ་ཅིག་རག་ཐུབ་ཡ་གི་ནུས་པ་དེ་ཡོད་མ་རེད་ཟེར། རག་ཐུབ་ཡོད་མ་རེད་ཟེར་དེ། ད་འདི་ནས་གཤམ་དུ་ང་ཚོ་མུ་མཐུད་དུ་ཨ་ནི་ད་གོམ་གང་མདུན་སྤོས་ཀྱི་ཨ་ནི་ད་ངོ་སྤྲོད་བྱེད་ཡ་དེ་ཨ་ནི་ཆིན་གྱི་ལོ་རྒྱུས་མ་ཟིན་ད་ཆིན་ཧྲི་གོ་ཟེར་ཡ་འདིའི་ནང་ལོགས་ནས་ཨ་ནི་ད་མི་འབོར་གྱི་སྐོར་གོ་རྒྱུ་གི་དེ་ཕྱོགས་རེད་ཟེར། ད་འདིའི་ནང་ལོགས་ནས་ཨ་ནི་གསལ་བོ་ ང་ཚོ་ངོས་འཛིན་བྱེད་ཐུབ་ཡ་དེ་ཨ་ནི་ཁོ་རང་ཚོ་ད་ཡིག་ཚང་འདིའི་ནང་ལོགས་ནས་ངོས་འཛིན་བྱེད་ཡ་དེ་བོད་ཨ་ནི་རྒྱ་ནག་གི་མངའ་ཁོངས་ངོ་མ་མ་ཡིན་པ་དེ་ཨ་ནི་ཁོ་རང་ཚོ་ངོས་འཛིན་གསལ་བོ་བྱས་ཡོད་རེད་ཟེར་དེ་རེད། དེ་འདི་སྒང་ལ་ད་གོང་གི་ཡུལ་ཤུལ་དེ་ཚར་བ་བྱས། ཨ་ནི་ལུང་འདྲེན་12་ནས་15་གི་ཡུལ་ཤུལ་དེ་ཚོ་གནས་ཚུལ་ཡིག་ཆ་གནས་ཚུལ་དེ་ཚོ་མར་ཚར་བྱས། ད་དུས་ཚོད་ཕལ་ཆེར་ཟིན་སོང་། དུས་ཚོད་ཏག་ཏག་འདྲ་བོ་ཅིག་རེད་ཤག་ད་འདི་ནས་མུ་མཐུད་དུ་མར་ངོ་སྤྲོད་བྱས་ན་རིང་པོ་འདྲ་བོ་ཅིག་ཆགས་ས་རེད། དེ་འདི་སྒང་ལ་ད་ད་རེས་འདི་ནས་མཚམས་བཞག་གི་ཡིན། ད་ལེ་ཚན་རྗེས་མ་ནང་ལོགས་ནས་ཨ་ནི་ད་ལྟ་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ། ཆིང་ཧྲི་གོ་ཟེར་ཡ་འདིའི་ནང་ལོགས་ནས་ཨ་ནི་མི་འབོར་སྐོར་བྲིས་སྟངས་དེའི་གི་ཨ་ནི་ག་རེ་གསལ་བོ་བསྟན་གི་ཡོད་རེད་ཟེར་ན། བོད་ནི་ཨ་ནི་ཆིང་བཙན་རྒྱལ་གྱི་མངའ་ཁོངས་མ་ཡིན་པ་དེ་ཨ་ནི་གསལ་བོ་ཆགས་ཀྱི་ཡོད་རེད། དེ་བསྟན་གྱི་ཡོད་རེད། ཨ་ནི་དེའི་སྐོར་ལ་ངོ་སྤྲོད་རེད་ཤག་ད་དེ་ཡང་ཅིག་མི་འབོར་སྐོར་ཡིན་དུས་སྒང་ལ་ད་དེའི་གྲངས་ཀ་དང་དེ་ཚོ་མང་པོ་ཞིག་མར་འགྲོ་དགོས་ཡོད་རེད། ཨ་ནི་ད་ལྟ་ཆིང་ཧྲི་གོ་གི་ནང་དུ་ཆིང་གི་ལོ་རྒྱུས་མ་ཟིན་གི་ནང་ལོགས་ཀྱི་གནས་ཚུལ་དེ་མར་ངོ་སྤྲོད་བྱས་ཚར་ནས། ཨ་ནི་དེ་ནས་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་བཟོ་བཅོས་དང་རྫུན་བཟོ་བྱེད་ཡ་སྐོར་དེ་དང་། ཨ་ནི་བོད་ཀྱི་མི་འབོར་གྱི་སྐོར་རྫུན་བཟོ་དང་། ད་ག་ནང་བཞིན་བོད་ཀྱི་ཞིང་བྲན་ཟེར་ཡ་གི་གྲངས་ཀ་དེ་ཚོ་རྫུན་བཟོ་བྱེད་རྒྱུའི་སྐོར་དེ་ཐེར་འདོན་བྱས་ཡ་རེད་ཤག་ད་དེ་བདུན་ཕྲག་རྗེས་མ་ནང་ལོགས་ལ་ངོ་སྤྲོད་བྱེད་ཆོག་ཅེས། ད་ད་རེས་དེ་འདྲ་ཅིག་གི་ཆོག་ཅེས། ཨ་ནི་ད་ཚང་མ་གཟའ་མཇུག་སྤྲོ་བོ་ཅིག་ཡོང་ཡ་སྨོན་ལམ་དང་བཅས་ནས། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ལགས་སོ། མཇལ་ཡོང་། ལགས་སོ།